ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ཡང་དེ་འདྲའི་འགོ་ནས་ཡང་བརྙན་ཐུང་ཅིག་བཟོས་ན་བསམས། ད་དེ་ཡང་དེ་རིང་འདི་ལ་ཡང་འགོ་ནས་བརྙན་ཐུང་དེ་བཟོ་དགོས་གནད་འགག་འདྲ་བོ་དེ་ག་པར་ཐུག་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ད་མདང་དགོང་དང་དེ་རིང་གི་ནང་ལ་ཡིན་ནའང་རེད། ཡང་མིན་ན་ག་ད་ད་ལྟའི་ཆ་ལ་ད་ལྟ་ང་ཚོ་ཧྥ་རན་སི་གི་ནང་ལ་ཨ་ནི་ད་ག་ད་མི་མང་གི་ངོས་ནས་དེ་འདྲ་ད་ཧྥ་རན་སི་གཞུང་ལ་ཞེ་པོ་ཞིག་ག་ད་སྐད་འབོད་རྒྱག་ག་ཡིན་ན། ཡང་མིན་ངོ་རྒོལ་ཞེ་པོ་ཞིག་རྒྱག་ག་ཡོད་རེད་བ། ཨ་ནི་དེའི་སྐད་འབོད་དེ་ཡང་ད་ག་ད་ད་ག་སེ་སྐད་འབོད་མ་ཡིན་པ། ཨ་ནི་ད་ད་ལྟའི་ཆ་ལ་ག་ད་ཏིས་ག་ད་དེ་འདྲ་དྲག་པོ་གི་ངོ་བོ་བཟོ་འདྲ་ག་ད་ཅིག་འགྱུར་འགྲོ་བའི་དེ་འདྲའི་ག་ད་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་། ཨ་ནི་དམིགས་སུ་བཀར་ཅིག་ད་ལྟ་ད་ངས་ད་ལྟ་བརྙན་ཐུང་ཟེར་མཁན་ད་ལྟ་ཧྥ་རན་སི་ནང་ལ་བཞུགས་མཁན་ཁ་ཤས་ང་ལ་ད་དེ་འདྲས་ཀྱི་གང་ལྟར་སྒེར་ལ་འབྲེལ་བ་བཟོ་འདྲ་བྱས་ཙང་དེ་འདྲས་ད་ཅིག་དེའི་སྒང་ལ་ཡང་ཅིག་ག་རེ་བྱས་ནས་བརྙན་ཐུང་འདྲ་བཟོ་གི་ཡོད་མ་ལབ་མཁན་དེ་འདྲས་གང་ལྟར་དྲི་བ་བཟོ་འདྲ་ཅིག་སླེབས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་རིང་དེ་ད་ངས་བརྙན་ཐུང་ཅིག་ཨ་ནི་ཡང་དེའི་སྐོར་ལ་ཅིག་བཟོས་ན་བསམ་སོང་བ། ད་དེ་ཡང་ག་རེ་བཟོས་ལབ་ན། ཨ་ནི་ག་རེ་བྱས་ནས་ད་ལྟའི་ཆ་ལ་དེ་འདྲ་ཧྥ་རན་སི་མི་མང་གི་ངོས་ནས་ཨ་ནི་ཧྥ་རན་སི་གི་གཞུང་ལ་དེ་འདྲས་ཀྱི་ད་སྐད་འབོད་རྒྱག་ག་ཡིན་ན། ཡང་མིན་དེ་འདྲས་ངོ་རྒོལ་རྒྱག་གི་རེད་ཟེར་བ། ཨ་ནི་དེའི་སྐད་འབོད་དང་ངོ་རྒོལ་དང་ད་ག་སེ་རེད་མི་འདུག་ད་ད་ལྟའི་ཆ་ལ་རྦད་དེ་ད་ཞེད་སྣང་ཚ་པོ་ཞེ་པོ་ཞིག་གང་ལྟར་སྐད་འབོད་རྒྱག་མཁན་དང་ཉེན་རྟོག་པ་བར་ལ་ཞེ་པོ་ཞིག་ད་འཛིང་རེས་བཟོ་འདྲ་ཐུག་པ་ཡིན་ནའང་རེད། ཡང་མིན་ན་ཕན་ཚུན་བར་ལ་རྨས་སྐྱོན་ཕོག་པ་ཡི་དེ་འདྲས་གང་ལྟར་ད་གནས་སྟངས་ཛ་དྲག་པོ་ཞིག་ད་ལྟའི་ཆ་ལ་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ནང་ལོགས་ལ་ཨ་ནི་ག་རེ་བྱས་ནས་ཧྥ་རན་སི་མི་མང་ངོས་ནས་ཧྥ་རན་སི་གཞུང་ལ་དེ་འདྲས་ཀྱི་སྐད་འབོད་རྒྱག་གི་ཡོད་རེད། ཨ་ནི་དེ་སྐད་འབོད་རྒྱག་མཁན་གྱི་གནད་འགག་དང་ཨ་ནི་རྒྱུ་མཚན་དེ་ག་པར་ཐུག་གི་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་ནང་ལ་བཤད་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེའི་མཉམ་ད་ལྟ་ང་ཚོ་ཧྥ་རན་སི་གི་རྙོག་དྲ་དེ་ཙམ་མ་ཡིན་པ། ཨ་ནི་ཡང་ད་ལྟ་དེ་གི་ཧྥ་རན་སི་གི་རྙོག་དྲ་དེ་གི་མཉམ་དུ་ཨ་ནི་མཐའ་མ་དེ་ལ་ད་ལྟ་ང་ཚོ་ད་ལྟའི་ཆ་ལ་ཕེབས་ད་ལྟ་ཡང་ད་ལྟ་ཨ་ཧྥེ་རི་ཀ་གི་ལུང་པ་དེ་ད་སུ་དན་ཡོད་བ། ཨ་ནི་སུ་དན་གི་ནང་ལ་ཡང་དེ་འདྲ་གི་ནང་འཁྲུག་ཤོར་བྱས་ཞེ་པོ་གང་ལྟར་ད་ད་ལྟའི་ཆ་ལ་འཛིང་ངན་ཆགས་བསྡད་ཡོད་རེད་བ། འོ་དེ་འཛིང་ངན་དེ་གི་ད་གནས་སྟངས་ཡིན་ན་ཡང་དེའི་ཁ་ཕྱོགས་དེ་ཡང་ད་ལྟའི་ཆ་ལ་ག་འདྲ་རོ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཡང་ཐུང་ཐུང་ཅིག་བཤད་ན་བསམ་སོང་བ། ཨ་ནི་དམིགས་སུ་བཀར་བྱས་ད་སྤྱིར་བཏང་དེ་ད་ང་ཚོ་སུ་དན་གྱི་ནང་འཁྲུག་དེ་གི་སྐོར་ལ་ཨ་ནི་ཁ་སང་དུ་དེ་ད་ངས་དམིགས་སུ་བཀར་བྱས་ཨ་ནི་རྦད་དེ་བརྙན་ཐུང་དེ་ཚོ་གྲ་རྒྱས་པོ་ཞིག་གང་ལྟར་བཟོས་ཡིན་རེད་བ། ད་ཡིན་ན་དེའི་བརྙན་ཐུང་དེ་ཞེ་དྲག་ཞེ་དྲག་ལྟ་མཁན་གང་ཡང་རག་མི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་ཡང་སོ་སོ་ཏིས་གང་ལྟར་དེ་ད་ལྟའི་ཆ་ལ་ཕེབས་ད་ལྟ་སུ་དན་གྱི་རྙོག་དྲ་དེ་ག་འདྲ་འགྲོ་གི་ཡོད། ཡང་མིན་དེའི་རྙོག་དྲ་དེ་ག་འདྲ་བྱུང་ཡོད་ལབ་མཁན་དེ་གང་ཏིས་གྲ་རྒྱས་པོ་མགོ་ཚོས་བསྡད་པ་ཡིན་ན་ཨ་ནི་ངས་དེ་བརྙན་ཐུང་དེ་ཅིག་ལྟ་ན་100%ཕན་ཅིག་ཐོགས་གི་རེད་བསམ་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་དེ་རིང་དེ་ད་ང་ཚོ་བརྙན་ཐུང་དེ་བཟོ་དགོས་གནད་འགག་ག་པར་ཐུག་འདུག་ལབ་ན། ད་དེ་ད་ལྟའི་ཆ་ལ་ད་ལྟ་ང་ཚོ་གསར་ཁང་མང་པོ་ནང་ལ་ཏིས་གང་ལྟར་གནས་ཚུལ་ཛ་དྲག་པོ་ལ་ཡང་ཏིས་གནས་ཚུལ་མང་པོ་ཐོན་འགྲོ་ཞིག་གང་ལྟར་གཉིས་ཀྱི་སྐོར་ལ་ཆགས་ཡོད། དང་པོ་ཧྥ་རན་སི་གི་རྙོག་དྲ་དེ་བྱས། ད་ལྟ་ཧྥ་རན་སི་གི་རྙོག་དྲ་དེ་བྱས། ཨ་ནི་གཉིས་པ་དེ་ལ་ད་ལྟ་སུ་དན་གྱི་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་ད་ལྟ་ང་ཚོ་དང་པོ་དེ་ལ་ད་ལྟ་ང་ཚོ་ད་ལྟ་ཧྥ་རན་སི་གི་རྙོག་དྲ་འདི་སྒང་ལ་ད་ང་ཚོ་མར་སྐད་ཆ་བཤད་ཅིག་འགོ་བཙུགས་པ་ཡིན་ན། ཨ་ནི་ད་ལྟ་ཧྥ་རན་སི་ནང་ལ་ད་ལྟ་ཧྥ་རན་སི་མི་མང་གི་ངོས་ནས་ཨ་ནི་ཧྥ་རན་སི་གཞུང་ལ་དེ་འདྲ་གི་སྐད་འབོད་རྒྱག་གི་ཡང་མིན་ངོ་རྒོལ་ཤུགས་ཆེ་རྒྱག་གི་འགྲོ་དེ་ད་སྤྱིར་བཏང་ད་ལྟ་མདང་དགོང་དེ་རིང་ནང་ལ་བྱུང་རྒྱུ་ད་གལ་ཆགས་ཀྱི་ཡོད་མ་རེད་བ། ད་དེ་ད་ལྟ་ཁ་སང་དུ་ཟླ་བ་གཅིག་ཙམ་གྱི་སྔོན་ལ་ག་ད་མི་མང་གི་ངོས་ནས་སྐད་འབོད་རྒྱག་གི་དེ་འགོ་བཙུགས་ཡོད་རེད་བ། ཨ་ནི་དེ་སྐད་འབོད་དེ་ཡང་ད་ག་སེ་སྐད་འབོད་མ་ཡིན་པ་མཐའ་མ་དེ་ལ་གང་ལྟར་ཏིས་ད་དྲག་པོའི་ངོ་བོ་ལ་བསྒྱུར་བྱས། ཨ་ནི་ད་མེ་སྤར་ཡ་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ཕའི་ནང་ལ་ཅ་ལག་དེ་ཚོ་བཅག་ཡ་བཟོ་འདྲ་གང་ལྟར་དེ་འདྲའི་གང་ལྟར་ད་གནས་ཚུལ་ཏིས་གང་ལྟར་ཛ་དྲག་པོ་ར་བྱུང་ཡོད་རེད་བ། ཨ་ནི་ད་དེ་ད་ལྟ་ཁ་སང་དུ་བ་ཟླ་བ་གཅིག་སྔོན་ལ་བྱུང་བ་ཙམ་མ་ཟད་ད་ཡང་མདང་དགོང་དུ་འགོ་ནས་ཨ་ནི་ད་དེ་རྙོག་དྲ་དེ་ཡར་ལངས་ཡོང་གི་ཡོད་རེད་བ། ད་དཔེར་ན་མདང་དགོང་ད་ཁོ་ཚོས་ག་ལབ་འདུག་ལབ་ན་དེ་ལབ་འདུག་ང་ཚོ་May Day Demonstration ལབ་འདུག May Day Demonstration ལ་May ལབ་ན་ད་སྤྱི་ཟླ་5པ་ཆགས་རེད་བ། ཨ་ནི་མདང་དགོང་ད་སྤྱི་ཟླ་5པ་གི་ཚེས་1རེད་བ། འོ་དེ་ལ་ཡང་ཁོ་ཚོ་གི་ཕའི་ད་དུས་ཚོད་འདྲ་བོ་ཞིག་ཟིན་རྗེས་ཨ་ནི་ཡང་མདང་དགོང་དུ་འགོ་ནས་ད་གང་ལྟར་མི་ས་ཡ་མང་པོ་ཞིག་གང་ལྟར་ད་ཧྥ་རན་སི་གི་རྒྱལ་ས་དེ་ད་པེ་རི་སི་ནང་ལ་ཡོང་རྗེས་ད་གང་ལྟར་སྐད་འབོད་ཞེ་པོ་ཞིག་གང་ལྟར་རྒྱག་གི་མདང་དགོང་དུ་ཅིག་འགོ་བཙུགས་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་མདང་དགོང་དུ་ཡི་སྐད་འབོད་ནང་ལ་ཨ་ནི་མཐའ་མ་དེ་ལ་ད་གང་ལྟར་ཉེན་རྟོག་པ་དང་མི་མང་སྐད་འབོད་རྒྱག་མཁན་བར་ལ་ད་ཏིས་འཛིང་རེས་བཟོ་ཐུབ་རྗེས་ཨ་ནི་ད་གང་ལྟར་ཉེན་རྟོག་པ་100ཙམ་ལ་རྨས་སྐྱོན་ཕོག་ཡས། ཨ་ནི་སྐད་འབོད་རྒྱག་མཁན་ག་ལ་གང་འཚམ་ཅིག་གང་ལྟར་ད་འཇུ་བཟུང་བྱས་ཡོད་དེ་འདྲའི་གནས་ཚུལ་ཅིག་ད་ལྟའི་ཆ་ལ་ཅིག་སླེབས་བསྡད་ཀྱི་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་ད་ལྟའི་ཆ་ལ་ཉེན་རྟོག་པ་གི་ངོས་ནས་ཡང་ད་ཏིས་ང་ཚོ་ཁ་ལོ་ད་ཕའི་བཀག་སྟངས་དུ་ཏིས་ད་ཞེད་སྣང་ཚ་རུ་འགྲོ་ཡ། ཡང་མིན་ན་ད་སྐད་འབོད་རྒྱག་མཁན་ཆུ་གཏོར་ཡ་བཟོ་འདྲ་ད་གང་ལྟར་ཏིས་གང་ལྟར་ད་གནས་ཚུལ་དེ་ཛ་དྲག་རུ་འགྲོ་ཡ་རེད་བ། ཨ་ནི་ད་ལྟ་སྐད་འབོད་རྒྱག་མཁན་གྱི་ངོས་ནས་ཡང་ད་གང་ལྟར་ཅ་ལག་ཏིས་གང་ལྟར་ད་ང་ཚོ་བཅག་ཡ་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ཏིས་གང་ལྟར་མེ་བཟོ་འདྲ་སྤར་ཡ་དེ་འདྲའི་གང་ལྟར་ད་གནས་ཚུལ་ཅིག་ད་ལྟའི་ཆ་ལ་ད་གང་ལྟར་འགྲོ་དང་འགྲོ་བཞིན་པ་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་ང་ཚོ་ཧྥ་རན་སི་ནང་ལ་བཞུགས་མཁན་ང་ཚོ་བོད་པ་གི་ད་དེ་གསལ་པོ་གསལ་རྐྱང་མཐོང་བས་ད་ག་དེ་ག་རེ་སྐད་འབོད་རྒྱག་ན་ག་ད་གནས་ཚུལ་དེ་ག་ཚོད་འགྲོ་གི་ཡིན་མེད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་དེ་ལ་དེ་ད་ལྟ་ང་ཚོ་ཁ་སང་ཟླ་བ་གཅིག་གི་སྔོན་ལ་ཡིན་ནའང་ཡང་ད་ལྟ་མདང་དགོང་དེ་རིང་གི་ནང་ལ་ཨ་ནི་ཧྥ་རན་སི་ནང་ལ་ཨ་ནི་མི་མང་གི་ངོས་ནས་ད་གཞུང་ལ་སྐད་འབོད་ག་འདྲ་འདྲ་རྒྱག་གི་འདུག་ལབ་མཁན་དེ་སྐོར་ལ་ད་དང་པོ་ཐུང་ཐུང་དེ་འདྲ་འདྲ་ཅིག་ཆགས་བསྡད་འདུག་བ། དེ་རྗེས་ད་དེ་མཉམ་དུ་ང་ཚོ་གནད་འགག་དེ་ག་རེ་གོ་ཚུལ་ལབ་ན་ཨ་ནི་ག་རེ་བྱས་ནས་ད་ཁ་སང་ཟླ་བ་གཅིག་གི་སྔོན་ལ་ཡིན་ནའང་རེད། ཡང་མིན་ད་ལྟ་མདང་དགོང་དང་དེ་རིང་དེ་ཚོ་ནང་ལ་ཨ་ནི་ཧྥ་རན་སི་མི་མང་གི་ངོས་ནས་ཨ་ནི་ཧྥ་རན་སི་གི་གཞུང་ལ་ད་དེ་འདྲའི་གི་སྐད་འབོད་ཤུགས་ཆེ་ག་རེ་བྱས་ནས་རྒྱག་གི་ཡོད་རེད། ཨ་ནི་དེ་རྒྱག་གི་གནད་འགག་དང་དེ་འདྲའི་གི་སྐད་འབོད་ཤུགས་ཆེ་རྒྱག་གི་ཛ་དྲག་འདྲ་བོ་དེ་ག་པར་ཐུག་གི་རེད་ལབ་མཁན་དེ་སྒང་ལ་ད་ང་ཚོ་འགོ་ཚུགས་ཀྱི་དེ་ཆགས་བསྡད་ཡོད་རེད་བ། ད་དེ་ཡང་ད་ལྟ་ཧྥ་རན་སི་གི་མི་མང་གི་ངོས་ནས་ད་ལྟ་ཧྥ་རན་སི་གཞུང་ལ་ད་སྐད་འབོད་རྒྱག་གི་གནད་འགག་དེ་གོ་ཐུབ་ལ་ན། ད་དེ་ད་ལྟ་གི་ད་ལྟ་ཧྥ་རན་སི་གི་གཞུང་ད་ལྟ་མེག་རོན་ཡོད་རེད་བ། ཨ་ནི་མེག་རོན་གཞུང་གི་ངོས་ནས་ཨ་ནི་ད་ལྟ་ཁ་སང་དུ་ཟླ་བ་གཅིག་ཙམ་སྔོན་ལ་ད་ཏིག་ཁྲིམས་རྙོག་དྲ་ཚ་བོ་ལ་ཡང་ཏིག་ཁྲིམས་ཁྱད་ཚ་བོ་ཟེར་ཁོང་ཚོ་ངོས་ནས་རེད་བ། ཨ་ནི་དེ་གི་ཁྲིམས་དེ་ཡང་ག་ད་ཧྥ་རན་སི་གི་དེ་འདྲའི་རྩ་ཁྲིམས་ཀྱི་དེ་འདྲའི་གི་ད་དབང་ཆ་ཏིག་དམིགས་བསལ་བ་སོགས་ཀྱི་ག་ད་བེད་སྤྱོད་བྱས་རྗེས་ཨ་ནི་ཁོང་ཚོ་ངོས་ནས་ད་ཁྲིམས་དེ་ཟེར། ད་དེ་ཡང་ད་དུང་ང་ཚོ་ཧྥ་རན་སི་གི་གྲོས་ཚོགས་ཀྱི་ནང་ལ་ཨ་ནི་ཁྲིམས་དེ་ཁུར། ཨ་ནི་དེ་ཁྲིམས་དེ་ད་གང་ལྟར་ག་ད་ཁྲིམས་རང་འདྲ་ཞིག་ཟེར་རོ། ཨ་ནི་དམིགས་སུ་བཀར་བྱས་ག་ད་ཕལ་ཆེར་དེ་གི་ཁྲིམས་དེ་ལ་འོས་ཤོག་སོ་རེ་ཡང་གང་དམིགས་བསལ་དེ་འདྲ་ཅིག་བླུག་དགོས་སོ་རེ་ཞིག་གས་བྱུང་ཡིན་ས་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ག་ད་རྙོག་དྲ་གཙོ་ཐུག་ས་ད་དེ་གི་ཁྲིམས་དེར་ཐུག་གི་ཡོད། ཨ་ནི་དེ་གི་ཁྲིམས་དེ་ཡང་ད་ལྟ་ཧྥ་རན་སི་གི་རྩ་ཁྲིམས་ནང་ཡོད་རྒྱུ་དོན་ཚན་49་དེ་ག་ད་དེ་འདྲ་ཞིག་བེད་སྤྱོད་བྱས་བྱས་ཨ་ནི་ཁོང་ཚོ་ངོས་ནས་ད་ག་ད་མེག་རོན་གཞུང་གི་ངོས་ནས་ཅིག་ཟེར་ཡོད་རེད་བ། ད་དེ་གི་ཁྲིམས་དེ་ག་རེ་སྐོར་ལ་ཆགས་ལབ་ན། ཨ་ནི་ད་དེ་གི་ཁྲིམས་དེ་ཨ་ནི་ད་ང་ཚོ་སྤྱིར་བཏང་ནས་སྐད་ཆ་བཤད་ཡོང་ན་རྒྱལ་ཁབ་ཚང་མ་ལ་ཨ་ནི་ད་ལས་ཀ་བྱེད་མཁན་ཡོད་རེད་བ། ཨ་ནི་ལས་ཀ་བྱེད་མཁན་དེ་འདྲ་ད་རྒན་ཡོལ་ཞུ་ཡས་ཀྱི་ལོ་ཚད་ཅིག་ཡོད་རེད་བ། རྒྱལ་ཁབ་ཚང་མ་ལ། དཔེར་ན་ཆ་བཞག་པ་ན་ཨ་ལོ་62་ཀྱི་རྗེས་ལ་ཨ་ནི་ད་ཁྱེད་རང་རྒན་ཡོལ་ཞུས་ཚར་རེད། ཨ་ནི་རྒན་ཡོལ་ཞུས་ཚར་རྗེས་ལ་ཨ་ནི་རྒྱལ་ཁབ་ཀྱི་དེ་འདྲ་གསོལ་ཕོགས་འགྲོ་དང་ད་ཁོ་ལོ་ལྟར་སྤྲད་ཡོད་རེད་བ། ཨ་ནི་དེ་ཡང་ད་དཔེར་ན་ཆ་བཞག་ན་ཁྱེད་རང་ལོ་64་རྗེས་ལ་རྒན་ཡོལ་ཞུ་ཡས་རེད། ཡང་མིན་ན་ལོ་64་ཀྱི་རྗེས་ལ་རྒན་ཡོལ་ཞུ་ཡས་ལབ་མཁན་དེ་འདྲ་གི་ལོ་ཚད་ཅིག་ཡོད་རེད་བ། འོ་དེ་འདྲ་གི་ལོ་ཚད་དེ་ད་ཧྥ་རན་སི་ནང་ལ་ཡོད་རྒྱུ་དེ་ཨ་ནི་ཁོང་ཚོ་གི་འགྱུར་བ་བཏང་ད་ཁྲིམས་དེ་ནང་ལ་རེད་བ། ད་དེ་ད་ཧྥ་རན་སི་ནང་ལ་ཡོད་རྒྱུ་གི་ད་རྒན་ཡོལ་ཞུ་ཡས་ཀྱི་ལོ་ཚད་དེ་ག་ཚོད་ན་ལོ་ཚད་དེ་62་རེད། སྤྱིར་བཏང་ནས་ཆ་བཞག་རེད་བ། ཨ་ནི་ད་དེ་གི་ཁྲིམས་དེ་བཟོ་ཚར་རྗེས་ལ་ཨ་ནི་ལོ་གཉིས་སྤར་བཞག་ད་62་རྗེས་ལ་64་བཟོ་ཚར་རེད་བ། འོ་དེ་ཟེར་བ་ལ་བརྟེན་རྗེས་ཨ་ནི་ད་ད་ལྟའི་ཆར་མི་མང་རྒན་གཞོན་ཚང་མ་ཤེས་ནས་ད་གཞུང་ལ་སྐད་འབོད་རྒྱག་དེ་རྩ་བ་ཉིད་འགྲིག་མ་སོང་ལ། ད་དེ་གང་ལྟར་རེད་བ། ད་དེ་ག་རེ་བྱས་ནས་འགྲིག་མ་སོང་ལབ་ན། ཨ་ནི་དང་པོ་དེ་ལ་མི་ལོ་རྒན་པ་གི་ངོས་ནས་ག་རེ་བསམ་ཚུལ་སླེབས་ལབ་ན། ད་ང་ཚོ་ད་སྤྱིར་བཏང་བྱས་ན་རྒན་ཡོལ་ཞུས་ཏེ་ལོ་62་ཞུས་ལ་རྒན་ཡོལ་ཞུས་པ་ན་ཨ་ནི་ཏིས་ལྷོད་ལྷོད་བསྡད་དེ་མང་བ་ཡར་བ། ད་ཏིས་གང་ལྟར་སོ་སོ་གི་འཆར་གཞི་བཏིང་ང་ན་ལྷོད་ལྷོད་བསྡད་ཡིན་ན་ཡང་མིན་ན་སོ་སོ་པས་ད་སྐྱིད་པོ་བཏང་ནས་དེ་ཏིས་ལོ་ཚད་དེ་མང་བ་ཡོད་བ། ད་64་ཆགས་ཡི་སྐབས་སུ་ཨ་ནི་ལོ་གཉིས་འཕར་བ། ལོ་གཉིས་འཕར་ཡི་སྐབས་སུ་ཡང་ལས་ཀ་དེ་རྦད་དེ་མང་བ་བྱེད་དགོས་བ། འོ་དེ་འདྲ་རྒྱུ་མཚན་ལ་བརྟེན་རྗེས་ཨ་ནི་དེ་རྩ་བ་ཉིད་འགྲིག་མ་སོང་ལ། དཔེར་ན་ཁ་ཤས་ག་ལ་ཟེར་ན། ང་གི་མི་ཚེ་དེ་གང་ཟག་རྦད་དེ་མ་ཤི་བར་དུ་དཀའ་ལས་དེར་རྒྱག་ག་མེད་ལ། ད་དུང་བཤད་ན། དཀའ་ལས་ཡིན་རྒྱབ་ཨ་ནི་གང་ལྟར་སྐྱིད་པོ་ཡང་བཏང་དགོས་ཡ་ལ་རེད་བ། འོ་དེ་གི་ཤུགས་ལ་ཨ་ནི་རྦད་དེ་ཞེ་པོ་ལོ་ཚད་དེ་སྤར་རེད། ད་ལོ་ཞེ་པོ་ད་སྤར་ཡིན་ན་སྤར་ཡམ་དེ་ན་ལོ་གཉིས་སྤར་རེད། དེ་རྩ་བ་ཉིད་འགྲིག་མ་སོང་ཟེར། ད་མི་རབས་རྒན་པ་ངོས་ནས་དེ་སྐད་འབོད་རྒྱག་གི་རེད་བ། ཨ་ནི་དེ་མི་རབས་རྒན་པ་དེ་ཡང་ད་ལྟ་ང་ཚོ་ད་ལྟ་ལས་ཀ་བྱེད་དང་བྱེད་བཞིན་པ་ཙམ་མ་ཡིན་པ་ཨ་ནི་རྒན་ཡོལ་ཞུ་རྒྱུ་གི་ད་མི་མང་ཚོ་དེ་འདྲ་ལབ་ཀྱི་ཡ། ད་དེ་རྩ་བ་ཉིད་འགྲིག་མ་སོང་། དེའི་ཁྲིམས་དེ་རྦད་དེ་རྩ་བ་ཉིད་ནས་ག་ད་དྲང་བདེན་ཅིག་དེ་མི་འདུག་ཟེར་དེ་འདྲས་ཀྱི་ད་མི་རབས་རྒན་པ་ལབ་དེ་ཡོད་རེད་བ། ཨ་ནི་མི་རབས་རྒན་པ་དེ་ལབ་པ་ཙམ་མ་ཟད་ཨ་ནི་མི་རབས་གཞན་པ་གི་ངོས་ནས་ད་ག་ལབ་དེ་ཡོད། ད་ག་ད་ངོ་རྒོལ་ད་ག་རང་བྱེད་ཡོད། ད་མི་རབས་གཞན་པ་གི་ག་རེ་བྱས་ནས་ངོ་རྒོལ་བྱེད་ཡོད་ལབ་ན། ཨ་ནི་མི་རབས་གཞན་པ་དེ་ཡ་ད་འཚར་ལོངས་ཡོང་ཡོད་སྐབས་སུ་ཨ་ནི་ཁོང་ཚོ་ལས་ཀ་བཙལ་དགོས་རེད་བ། ཨ་ནི་ཁོང་ཚོ་ལས་ཀ་བཙལ་ཡི་སྐབས་སུ་ཨ་ནི་ཕ་གི་ནང་ལ་ལས་ཀ་ས་མིག་སྟོང་པ་མེད་ན་ཨ་ནི་ཁོང་ཚོ་ལས་ཀ་རག་གི་མ་རེད་བ། རེད་བ། ཨ་ནི་འདི་ས་མིག་སྟོང་པ་དེ་ག་འདྲ་སྟོང་པ་བྱེད་ལབ་ན། ཨ་ནི་ལོ་རྒན་པ་དེ་རྒན་ཡོལ་ཞུས་པ་ན་ཨ་ནི་ཁོ་རྐུབ་བཀྱག་སྟོང་པ་ལྷག་གི་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་མི་རབས་གཞན་པ་ལས་ཀ་དེ་རག་གི་རེད། ཨ་ནི་གལ་སྲིད་མི་རབས་རྒན་པ་དེ་རྒན་ཡོལ་མ་ཞུས་པ་ཡིན་ན་ཨ་ནི་མི་རབས་གཞན་པ་ལ་ག་འདྲ་སེ་ད་པའི་ལས་ཀ་རག་གི་རེད་བ། ཨ་ནི་ད་ད་རེས་དེ་ད་མེག་རོན་གྱི་ཁྲིམས་དེ་ནང་ལ་ཨ་ནི་མི་རབས་རྒན་པ་ད་ལོ་གཉིས་འགོར་ནས་ལས་ཀ་བྱེད་དགོས་འདུག་ཨ་ནི་ལོ་གཉིས་དེ་རྐུབ་བཀྱག་སྟོང་པ་ལྷག་གི་མི་འདུག་བ། ད་པའི་མི་རབས་གསར་བ་ལ་དེ་ལས་ཀ་རག་གི་མི་འདུག་བ། འོ་དེ་འདྲ་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆར་ད་ལྟ་ཧྥ་རན་སི་ནང་ལ་ཡོད་རྒྱུ་གི་དེ་ད་མི་རབས་རྒན་གཞོན་མེད་པ་ཚང་མ་ཡོང་བྱས་ཨ་ནི་གཞུང་ལ་གང་ལྟར་ད་ཞེ་པོ་ཞིག་སྐད་འབོད་རྒྱག་དགོས། གང་ལྟར་ཞེ་པོ་ཞིག་ངོ་རྒོལ་བྱས་རོགས་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་དེའི་སྐད་འབོད་དེ་ཡང་ད་མདང་དགོང་དེ་རིང་ཙམ་མ་ཡིན་པ་ཁ་སང་ཟླ་བ་གཅིག་གི་སྔོན་ལ་ཤུགས་ཆེ་བོ་བརྒྱབ་པ་རེད་བ། ད་ཡིན་ན་གང་ལྟར་མེག་རོན་གང་ལྟར་པའི་ཁྲག་ཐག་ཆད་རེད། གང་ལྟར་མེག་རོན་གྱིས་ཡིན་ན་མི་མང་སྐད་འབོད་བརྒྱབ་གཏོར་འདྲ་མ་འདྲ་ག་རེ་བྱས་ན་ཁོ་ཉག་ཟེར་ཡ་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་ཁོ་རང་རྦད་དེ་རྒྱ་ནག་ཚོ་ནང་འགྲོ་བས་ཞི་ཅིན་ཕིང་ཐུག་འདྲ་མ་འདྲ་ཞེ་པོ་བྱས་གང་ལྟར་ཅིག་ནམ་རྒྱུན་ནས་དེ་དེ་རེད་བ། ཨ་ནི་དེ་མ་གཏོགས་ད་ལྟ་མི་མང་གི་སྐད་འབོད་རྒྱག་ག་དང་མི་མང་གི་ངོ་རྒོལ་བྱས་པ་ནང་ལྟར་གྱི་ཨ་ནི་ཡང་དེ་ལ་བསམ་བློ་བཟོ་ར་བཏང་རྗེས་ཨ་ནི་དེའི་ཁྲིམས་དེ་ཡང་ཕྱིར་འཐེན་བཟོ་ར་དེ་རྩ་བ་ཉིད་ནས་ད་ལྟ་ག་ད་བྱས་ཡ་མ་རེད་བ། ཨ་ནི་དེ་མ་བྱས་པར་བརྟེན་རྗེས་ད་ད་ལྟའི་ཆར་འགོ་ནས་ད་ལྟ་ད་ཡང་ག་རེ་ཟེར་ང་ཚོ་དེ་ད་ལྟ་དེ་ད་ཧྥ་རན་སི་གི་མི་མང་གི་ངོས་ནས་འགོ་ནས་སྐད་འབོད་ཤུགས་ཆེ་བོ་ག་ད་རྒྱག་ག་ཅིག་འགོ་བཙུགས་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལས་དེ་ད་མེག་རོན་གྱི་དེ་རེད། ད་ང་ཚོ་ག་རེ་ཟེར་ན་ད་དེ་གི་ཁྲིམས་བཟོ་ཡ་དེ་ལ་གང་ལྟར་ད་ང་ཚོ་ཕའི་བརྒྱ་ཆ་དང་སྐོར་ར་ཡིན་ན་ཧྥ་རན་སི་ནང་ལ་ཡོད་རྒྱུ་གི་མི་70%་གི་དེ་ལ་ངོ་རྒོལ་བྱེད་འདུག་ལ། ད་དེ་རྩ་བ་ནས་འགྲིག་གི་མི་འདུག་ལ། ད་ད་དུང་30%་ཙམ་མ་གཏོགས་རྒྱབ་སྐྱོར་བྱེད་ཀྱི་མ་རེད་བ། འོ་དེ་གི་ཤུགས་ལ་ད་སྤྱིར་བཏང་ད་ལྟ་ང་ཚོ་དམངས་གཙོ་འགྲོ་སྟངས་ཆགས་ན་དེ་ཁྲིམས་དེ་ཕྱིར་འཐེན་བྱེད་ཀྱི་ཉེན་རོགས་བྱེད་ཡ། ད་ག་རེ་ཟེར་70%་གི་ངོ་རྒོལ་བྱས་ན་ད་དེ་ཏག་ཏག་བསྡད་མ་སོང་བ། ད་དེ་འདྲ་ཡིན་ན་ག་ད་ད་རུང་ཡིན་ན་ག་ད་དེ་ལས་ག་རེ་ཟེར་ང་ཚོ་ཕྱིར་འཐེན་སོགས་ཀྱི་ག་ད་རྩ་བ་ཉིད་ནས་ཅིག་བྱེད་ཀྱི་ཡོད་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་ད་ལྟ་མེག་རོན་གྱི་ངོས་ནས་ད་ད་ལྟའི་ཁྲིམས་དེ་བཟོས་ཡང་ཁོ་རྒྱུ་མཚན་ད་ཅིག་སྤྲད་དགོས་རེད་བ། ད་དེ་ག་རེ་བྱས་ནས་ཟེར་རེད་བ། ཨ་ནི་དེ་ག་ལ་རྒྱུ་མཚན་ག་རེ་སྤྲད་ལབ་ན། ཨ་ནི་ད་ལྟ་ད་ཧྥ་རན་སི་གི་དེ་འདྲ་གི་ད་ང་ཚོ་དཔལ་འབྱོར་དེ་ཧྲ་ཏག་ཏག་འགྲོ་ཡ་ཡིན་ན་རེད། ཡང་མིན་ན་དམིགས་སུ་བཀར་བྱས་ད་ལྟ་ཧྥ་རན་སི་གི་ནང་ལ་ད་ལྟ་ད་ང་ཚོ་རྒན་ཡོལ་ཞུ་རྒྱུ་གི་མི་ལ་ཕར་ད་ཕོགས་སྤྲད་སྟངས་བྱས་རེད། གསོལ་ཕོགས་སྤྲད་སྟངས་བྱས་རེད་བ། འོ་དེ་ཏག་ཏག་འགྲོ་ཡ་ཆེད་དུ་ཨ་ནི་ད་ད་ལས་ཀྱི་ཁྲིམས་དེ་ཁོ་ཚོ་གི་བཟོས་ཡིན་ལབ་རེད། རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟའི་ཆ་ལ་ད་ལྟ་མེག་རོན་གྱི་ནི་དེ་བཟོ་ཡ་གི་ད་གནད་འགག་ཅིག་ག་པར་ཐུག་ལབ་ན། ཨ་ནི་ད་ལྟ་གི་དུས་ཚོད་འདི་ལ་ད་དེ་ད་ཧྥ་རན་སི་ཙམ་མ་ཡིན་པ་རྒྱལ་ཁབ་ཚང་མ་ལ་དཀའ་ངལ་ད་དཀའ་ངལ་ཅིག་མཐར་སྐྱོ་ར་ཆེ་ར། དེ་དཀའ་ངལ་ག་རེ་ཟེར་ན་དང་པོ་དེ་ལ་ད་ལྟ་ང་ཚོ་ནད་ཡམས་ཀྱི་དཀའ་ངལ་དེ་ལ་བརྟེན་བྱས་ད་དཔལ་འབྱོར་ཞེ་པོ་ཞིག་སྐྱོ་བོ་དང་དཔལ་འབྱོར་ཞེ་པོ་ཞིག་ག་ད་དཀའ་ངལ་འཕྲད་རེད་བ། འོ་དེ་འདྲ་སོང་ཙང་ཨ་ནད་ཡམས་དེ་ད་སྤྱིར་བཏང་རྫོགས་ཚར་ཙང་ཏིག་ཙམ་དཔལ་འབྱོར་དེ་ཡ་ཏིག་ཙམ་ད་ཡར་རྒྱས་འགྲོ་ཡ་དང་ཡང་མ་ཏིག་ཙམ་ཡ་ད་ཚད་གཞི་རུ་ཏིག་ཙམ་འཕར་གི་ཡ་དེ་ཡིན་ན་དེའི་དཀྱིལ་མ་དེ་ནི་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལངས་རེད་བ། ཨ་ནི་ར་ཤི་ཡ་ཡུཀ་རེན་གྱི་དམག་ལངས་ས་དེ་ད་ལྟ་ཡུ་རོབ་ནང་ལངས་རེད་བ། ཨ་ནི་ཧྥ་རན་སི་དེ་ཡུ་རོབ་ནང་ཡ་ཨ་ནི་དམིགས་སུ་བཀར་བྱས་ད་ལས་ཕར་རྒྱབ་སྐྱོར་ཤུགས་ཆེ་ཤོས་ཅིག་ད་ཤུགས་ཆེ་ཤོས་ད་ཏིག་ཙམ་ད་ག་ལ་གང་འཚམ་ར་ད་ཧྥ་རན་སི་གི་བྱས་རོ། ད་ག་ཁོ་ཏིག་ཙམ་ཁོ་ཧྥ་རན་སི་ད་ལྟ་ཡུ་རོབ་ནང་ལ་ཁོ་ཏིག་ཙམ་སྟོབས་ཆེ་བ་རེད་བ། འོ་དེ་འདྲ་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ད་གང་ལྟར་དེ་ལྟར་ང་ཚོ་ནད་ཡམས་དང་དེ་ལྟར་ར་ཤི་ཡ་ཡུཀ་རེན་དམག་གཉིས་ཆ་གི་དེ་འདྲའི་གནད་འགག་ཅིག་བརྟེན་བྱས་ཨ་ནི་དཔལ་འབྱོར་དེ་ཚོ་དཀའ་ངལ་འཕྲད་ལ་རེད་བ། འོ་དེའི་དཀའ་ངལ་འཕྲད་པ་ལ་བརྟེན་བྱས་ཨ་ནི་དེ་ཏིག་ཙམ་ཡག་པོ་ཡོང་བ་ཞིག་འདུག་ཨ་ནི་ད་ལྟའི་ཆ་ལ་ཁོའི་ཁྲིམས་དེ་དེ་འདྲ་ཅིག་ཟེར་རེད་ཏོག་ཏོག་ཡིན་ན་ཡང་མིན་ན་ཁོ་རང་གི་དེ་འདྲའི་གི་འགྲེལ་བཤད་བཟོ་འདྲ་ཞིག་གང་ལྟར་ཅིག་རྒྱག་གི་ཡོད་རེད་བ། ད་གང་ལྟར་དེ་འདྲའི་འགྲེལ་བཤད་རྒྱག་གི་ཡོད་ན་གང་ལྟར་མི་མང་གིས་ནི་རྩ་བ་ཉིད་ནས་དེ་ལ་ད་ཉན་རོགས་བྱེད་ཡོད་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་དེ་ཕྱིར་འཐེན་བྱེད་དགོས་ལབ་ནས་དེ་འདྲའི་གི་ཤུགས་ཆེ་བོ་ཞེ་བོ་གང་ལྟར་ད་ལྟའི་ཆ་ལ་རྒྱག་གི་ཡོད་རེད་བ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟའི་ཆ་ལ་གང་ལྟར་ད་དེ་གི་ཁྲིམས་དེ་ཡིན་ན་རེད་ཡང་སྤྱིར་བཏང་གང་ལྟར་མེག་རོན་གི་སྲིད་ཇུས་སྲིད་སྟངས་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ཧྥ་རན་སི་གི་མི་མང་དང་ཨ་ནི་མེག་རོན་གཉིས་བར་ལ་ད་ཐག་རིང་དུ་ཞེ་བོ་འགྲོ་གི་ཡོད། ད་རྡོག་རྡོག་བཤད་ན་མེག་རོན་ལ་རྒྱབ་སྐྱོར་བྱེད་མཁན་དེ་ཞེ་བོ་ཞིག་ད་གང་ལྟར་ཆག་འགྲོ་གི་ཡོད། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟའི་ཆ་ལ་ད་ལྟ་ཧྥ་རན་སི་ནང་ལ་ཡོད་རྒྱུ་དེ་འདྲ་ད་ཧྥ་རན་སི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་ང་ཚོ་ཕྱོགས་འགལ་ཚོགས་པ་ལ་ནི་དེ་ད་ཨོ་པོ་ཟི་ཤན་པར་ཊི་ཞིག་ནི་དེ་གོ་སྐབས་ལེན་གྱི་རེད་བ། ད་དེ་གོ་སྐབས་ཡག་པོ་རེད་བ། ད་མི་མང་གིས་ཁོ་ཧྥ་རན་སི་མེག་རོན་གཞུང་ལ་གང་ལྟར་ངོ་རྒོལ་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་མེག་རོན་ལ་ཞེ་བོ་ཞིག་ངོ་རྒོལ་ཞིག་ན་ཡང་མིན་ཏིག་གང་ལྟར་ད་ང་ཚོ་མི་སྒེར་དང་སྒེར་གྱི་གང་ལྟར་ད་དེ་འདྲ་གི་ད་ཁེ་འཛིན་བཟོ་འདྲ་ཆགས་ཡ་དེ་འདྲ་གི་ཉེན་ཁ་ཞིག་ད་ལྟའི་ཆ་ལ་ཅིག་སླེབས་བསྡད་ཀྱི་འདུག་བ། ཨ་ནི་དམིགས་སུ་བཀར་བྱས་སྤྱིར་བཏང་དེ་ད་ད་ལྟ་མེག་རོན་གྱི་ངོས་ནས་དེ་འདྲ་གི་ད་ཕ་ག་ལ་ང་ཚོ་གི་ད་དེ་ད་ལྟ་རྒན་ཡོལ་ཞུ་ཡས་ཀྱི་འབྲེལ་བའི་ཐོག་ལ་ཁྲིམས་བཟོས་རེད། ད་ལན་དང་པོ་གས་རེད་མི་འདུག་སྔོན་མ་ཕལ་ཆེར་2019་དུས་སུ་ཡང་ཁོས་ཐེངས་མ་ཞིག་དེ་བྱས། ད་དེ་ག་རེ་ཟེར་ན་ད་ལྟ་ཧྥ་རན་སི་ནང་ལ་ཡོད་རྒྱུ་མངའ་སྡེ་མང་པོ་ཞེ་བོ་ཞིག་ནང་ལ་གང་ལྟར་ད་དེ་གི་ཁྲིམས་དེ་ད་ཚང་མ་གཅིག་པ་འདྲ་བོ་ཅིག་གང་བཟོ་ཡས་དེ་རིགས་ཀྱི་ཐབས་ཤེས་ཅིག་གང་ལྟར་བྱས་ཟེར་བ། ཡིན་ན་ད་དེའི་སྐབས་སུ་ཡང་མི་མང་གིས་ནས་སྐད་འབོད་ཞེ་བོ་ཅིག་གང་ལྟར་བྱས་ནས་མཐའ་མ་དེ་ལ་གང་ལྟར་དེ་ད་ཕྱིར་འཐེན་བཟོ་བྱས་ཟེར་བ། ད་དེ་ཕྱིར་འཐེན་བྱས་ན་གང་ལྟར་ད་དེའི་ཞབས་དེ་འགོ་ནས་བཟོས་པ་སོང་ཙང་ད་ཞེ་བོ་ཞིག་གང་ལྟར་དཀའ་ངལ་འཕྲད་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟའི་ཆ་ལ་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ལ་ཡ་བྱས་ན་ད་ད་ལྟའི་ཆ་ལ་དེ་ཁྲིམས་དེ་ཙམ་མ་ཡིན་པ་གང་ལྟར་ད་མི་མང་དང་མེག་རོན་གཉིས་བར་ལ་ཤུགས་ཆེ་བོ་ཞིག་དཀའ་ངལ་སླེབས་ཡོད་རེད། ད་སྤྱིར་བཏང་སླེབས་ཡོད་ལ་རེད་བ། ད་སྤྱིར་བཏང་དེ་ད་རྒན་ཡོལ་ཞུ་ཡས་ཀྱི་ལོ་ཆ་དེ་ད་ལྟ་ཧྥ་རན་སི་ནང་ལ་64་ཆགས་རེད་བ། ཨ་ནི་ཧྥ་རན་སི་ལ་རྒྱལ་ཁབ་ཁ་ཤས་ཐག་ཡོད་ལ་ཁ་ཤས་67་ཡོད་རྒྱུ་དེ་རེད་ཡ་རེད་བ། ད་དེ་འདྲ་ཡོད་བ་ན་གང་ལྟར་མི་མང་གི་ཞེ་བོ་སྐད་འབོད་རྒྱག་སྐབས་སུ་ཨ་ནི་ད་གང་ལྟར་དེ་ཏིག་གང་ལྟར་དཀའ་ངལ་བཟོ་འདྲ་ཅིག་གང་ལྟར་ད་མེག་རོན་དང་ཐད་ཀར་མི་མང་གཉིས་བར་ལ་དཀའ་ངལ་བཟོ་འདྲ་ཡོད་པའི་དེ་འདྲའི་གང་ལྟར་ད་ད་ལྟའི་ཆ་ལ་འགྲེལ་བཤད་ཡང་ཅིག་བརྒྱབ་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ད་མེག་རོན་འགྲོ་ཆོག་ཆོག་ད་ལྟ་འགོ་ནས་ཐོན་ཕལ་ཆེར་ལོ་4་ཙམ་ཅིག་ད་ཕལ་ཆེར་ཁོ་སྲིད་འཛིན་གྱི་དུས་ཡུན་དེ་ཡིན་ས་འདུག་བ། ཨ་ནི་དེ་གི་ནང་ལ་ད་གང་ལྟར་ཁོ་ཡི་དེ་འདྲ་ཡི་ད་ཏིག་གྲོས་འཆར་གསར་བ་བཟོ་འདྲ་ཁྲིམས་གསར་བ་ག་རེ་བཟོ་ན་100%མི་མང་གི་ལས་སླ་བོ་ཅིག་གང་ལྟར་ད་ཁས་ལེན་བྱས་ཏེ་ཁག་པོ་འདྲ་བོ་ཅིག་རེད་བསམ་འདུག་བ། ད་ཡིན་ན་གང་ལྟར་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་དེ་རིང་དེ་ད་ང་ཚོ་དེ་ད་ཧྥ་རན་སི་ནང་ལ་དེ་ད་ང་ཚོ་ག་རེ་ཟེར་མི་མང་གི་དེ་རིང་སྐད་འབོད་རྒྱག་ག་དེ་ཡང་མི་མང་གི་གཞུང་ལ་ངོ་རྒོལ་བྱས་དང་འབྲེལ་བ་གི་སྐོར་ལ་ཨ་ནི་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་མི་མང་གི་སྐད་འབོད་རྒྱག་ནང་ལྟར་གི་ཨ་ནི་དེ་ད་མེག་རོན་གཞུང་གི་ངོས་ནས་ཨ་ནི་ད་དེའི་ཁྲིམས་དེ་ལ་འགྱུར་བ་བཟོ་འདྲ་བཏང་སོང་ཡང་མར་ཕྱིར་འཐེན་བཟོ་འདྲ་བྱས་སོང་མ་བྱས་མ་སོང་ན་ཨ་ནི་ད་ང་ཚོ་སང་ཉིན་གནངས་ཉིན་ཚོ་ད་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་འདི་ག་རེ་སྐོར་ལ་བྱེད་ལབ་ན་ད་འདི་ད་ལྟ་ང་ཚོ་སུའུ་ཏན་གྱི་དེ་རིང་རྙོག་དྲ་ཞིག་སྐོར་ལ་ཆགས་བསྡད་ཀྱི་ཡོད་རེད་བ། ད་དེ་ཡང་སྤྱིར་བཏང་ད་ལྟ་ང་ཚོ་སུའུ་ཏན་གྱི་རྙོག་དྲ་ལབ་ཡི་སྐབས་སུ་ད་ལྟ་ང་ཚོ་ད་མི་ག་ལ་གང་འཚམ་ཞེ་དྲག་དོ་སྣང་བྱེད་མི་འདུག་ད་དེ་སུའུ་ཏན་གྱི་རྙོག་དྲ་དེ་རེད་བ། ད་སྤྱིར་བཏང་ད་ལྟ་གི་དུས་ཚོད་འདི་ལ་ར་ཤི་ཡ་ནས་ཡུཀ་རེན་གཉིས་པ་འདྲ་བོ་དེ་སུའུ་ཏན་ཆགས་བསྡད་ཡོད། ད་གསར་ཁང་མང་པོ་ཞིག་ཉི་མ་ཉི་མ་ལ་ད་དེ་གནས་ཚུལ་ཐོན་བསྡད་ཡོད། རྡོག་རྡོག་བཤད་ན། ཕི་ཡ་དེ་འདྲ་ར་ཤི་ཡ་ཡུཀ་རེན་གཉིས་བར་རྒྱལ་ཁབ་གཉིས་འཛིང་གི་ཡོད་རེད། ཡིན་ན་སུའུ་ཏན་ནང་ལ་གང་ལྟར་དམག་མི་གཉིས་འཛིང་བསྡད་ཡོད་རེད། ད་གང་ལྟར་ཁོ་འཛིང་ཡས་དེ་རྒྱ་ཆེ་ཆུང་ཚང་མ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ད་ལྟའི་ཆར་ད་ལྟ་སུའུ་ཏན་གྱི་རྙོག་དྲ་དེ་ཡང་གང་ལྟར་རྙོག་དྲ་གལ་ཆེ་བོ་ཨ་ནི་ད་འཛམ་གླིང་རྒྱལ་སྤྱིའི་མི་མང་གི་དོ་སྣང་བྱེད་ཀྱི་དེ་འདྲའི་གང་ལྟར་རྙོག་དྲ་བཟོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་སྤྱིར་བཏང་དེ་ད་སུའུ་ཏན་གྱི་སྐོར་ལ་ཁ་སང་དང་ངས་ལ་བཤད་པ་ནང་བཞིན་ཁ་སང་དང་ངས་བརྙན་ཐུང་ཞིག་བཟོས་ཡིན་རེད་བ། ད་དེ་དྲ་རྒྱ་སྒོ་ཕྱེ་བསྡད་པ་ཡིན་ན་རེད་བ། འོ་དེ་འདྲ་སོང་ད་དེའི་སྐོར་ལ་ཅིག་ལྟ་ན་ཅིག་མགོ་ཚོས་སོང་བ། དེ་བྱས་ད་དེ་རིང་འདི་ལ་དེ་ད་ང་ཚོ་སུའུ་ཏན་དང་འབྲེལ་བ་ཡོད་སྐོར་ལ་ད་ང་ཚོ་ག་རེ་ཤེས་ལབ་ན། ད་དེ་ད་མདང་དགོང་དང་དེ་རིང་ནང་ལ་ད་ཕིའི་ནང་ལ་གནས་སྟངས་ག་རེ་འདུག་ཡང་མིན་མདང་དགོང་དང་དེ་རིང་ནང་ལ་ཕིའི་ནང་ལ་ད་ཁོ་གཉིས་ཀྱི་དེ་རེད། དམག་གི་ཁ་ཕྱོགས་འདྲ་བོ་དེ་གང་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ལྟ་ཡས་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ལྟའི་ཙང་ད་ལྟ་སུའུ་ཏན་གྱི་ནང་ལ་ད་ལྟ་ད་རྡོག་རྡོག་བཤད་པ་ན་དམག་དཔོན་གཉིས་དབང་ཆ་གི་དོན་དག་ལ་འཛིང་བསྡད་ཀྱི་ཡོད་རེད་བ། ད་སྤྱིར་བཏང་2019་སྐབས་སུ་དེ་དམག་དཔོན་གཉིས་དེ་མཉམ་དུ་མཉམ་རུབ་བྱས་རྗེས་མི་མང་ གི་གཏམ་རྒྱུད་གཞུང་དེ་མགོ་རྟིང་སློག་རེད་བ། ད་དེ་མགོ་རྟིང་སློག་ཚར་རྗེས་ད་ད་ལྟའི་ཆ་ལ་ཁོ་རང་དམག་དཔོན་གཉིས་དེ་མ་འཆམ་པ་སོང་ཙང་ཨ་ནི་ཁོ་གཉིས་ཤུགས་ཆེ་བོ་འཛིང་ཡས་འགོ་བཙུགས་ཡོད་རེད་བ། ཨ་ནི་ད་སྤྱིར་བཏང་ད་ལྟ་དམག་དཔོན་གཉིས་དེ་ག་འདྲ་འཛིང་ན་ཨ་ནི་ཁོ་གཉིས་ཀྱི་ལོ་རྒྱུས་ག་རེ་ག་རེ་ཟེར་ན་ཁ་སང་གི་བརྙན་ཐུང་སྔོན་མ་དེ་ལ་ལྟ་ན་ཅིག་གོ་ཚིག་ཡོད་རེད། ད་དེ་ཡང་ད་ཡུ་རོབ་ནང་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་དམག་དཔོན་གཉིས་སྒང་ལ་འཛིང་ཡས་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ཁོ་གཉིས་འཛིང་གི་སྐབས་སུ་ད་ཁོ་རང་གཉིས་བར་གྱི་དམག་མི་ད་མང་པོ་ཤི་འགྲོ་རེད་བ། ཨ་ནི་དེ་ཤི་བ་ཙམ་མ་ཟད་ད་ཉི་མ་ཉི་མ་ལ་མི་མང་ཚད་ལས་བརྒལ་བ་ཤི་འགྲོ་གི་ཡོད། ད་ཅིག་ད་ད་ད་ཕལ་ཆེར་ད་མདང་དགོང་དུ་ལྟ་ན་བས་པའི་མི་མང་500་ལས་བརྒལ་བ་ཤི་ཤག་ལབ་རེད་བ། ད་ཡིན་ན་500་ལས་བརྒལ་བ་དེ་ཁོ་ད་ག་གྲངས་ཚད་མ་དེ་དང་གྲངས་ཚད་དེ་རྣམས་མ་ཚད་ཅིག་ད་མི་མང་ག་ཚད་ཤི་འགྲོ་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཁོ་གཉིས་ཀྱི་རྙོག་དྲ་དེ་ད་རུང་མུ་མཐུད་གང་ལྟར་ཤུགས་ཆེར་འགྲོ་ཡ་འདྲ་ཆགས་ཀྱི་འདུག་བ། ད་སྤྱིར་བཏང་དེ་ད་མདང་དགོང་དུ་གཟའ་ཁ་སང་དེ་ད་གཟའ་ཉི་མ་དེ་སྐབས་སུ་ཁོ་གཉིས་ཀྱིས་ཡང་འདུག་སེ་དམག་མཚམས་བཞག་གི་མེད། ཆུ་ཚོད་72་ཀྱི་རིང་ལ་དམག་མཚམས་བཞག་གི་མེད་ཟེར་དེ་འདྲས་ཀྱི་ད་ཐག་གཅོད་སོགས་བྱས་ཏེ་ཡིན་ན་དེ་ཐག་གཅོད་དེ་བརྩི་ཉན་སུ་གང་བྱེད་ཡ་མ་རེད། ཡང་མགོ་ནས་གང་ལྟར་འཛིང་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཁོ་གཉིས་ཕར་ད་མུ་མཐུད་འཛིང་ཡས་རེད་བ། ཨ་ནི་དེ་འཛིང་ཡས་དེ་ལ་གང་ལྟར་གཅིག་ལ་རྒྱལ་ཁ་མ་ཐོབ་བར་དུ་གང་ལྟར་ཁོ་གཉིས་ཀྱི་འཛིང་ཡས་ཀྱི་གྲ་སྒྲིག་འདྲ་བོ་ཅིག་རེད་ཤག་རེད་བ། ཨ་ནི་ད་དེ་མཉམ་སྤྱིར་བཏང་ད་ལྟའི་ཆ་ལ་ད་ལྟ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་དེ་འདྲས་ཀྱི་ད་ཕར་གནོན་ཤུགས་སོགས་ལ་གང་ལྟར་ཅིག་སྤྲད་བྱས་ད་ད་ལྟའི་ཆ་ལ་གང་ལྟར་འདི་ག་རེ་ཟ། ད་ལྟ་ཕྱོགས་གཉིས་ཆ་གི་དེ་རིང་དམག་དཔོན་གཉིས་ཀྱི་དེ་འདྲའི་སྐུ་ཚབ་ཚོ་ལ་བཏང་རྗེས་ཨ་ནི་ད་ལྟ་སའུ་ཏི་ཨ་རེ་བྷི་ཡའི་ནང་ལ་དེ་འདྲ་གི་ད་གྲོས་མོལ་ཟེར་བྱས་མི་དེ་འདྲ་སྐད་ཆ་བཤད་ཀྱི་ཡོད། ད་གང་ལྟར་ཕྱོགས་གཉིས་ཆ་གི་ཁས་ལེན་ཚོ་ལ་བྱས་བཏང་གི་ཡིན་ལབ་རེད་བ། ད་གང་ལྟར་དེ་དཀའ་ངལ་སེལ་ཆེད་དུ་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ད་ལྟ་གནས་ཚུལ་ཤེས་པ་ད་ཁོ་ཚོ་གི་བཤད་སྟངས་བྱས་ན་ད་ཁག་པོ་རེད་ལ། ད་ལྟའི་ཆ་ལ་དེ་འདྲའི་སྐུ་ཚབ་མོ་ག་རེ་བཏང་ན་གང་ལྟར་དཀའ་ངལ་དེ་སེལ་དང་གང་ལྟར་གུ་ཡངས་ཀྱི་བསམ་བློ་བཏང་རྗེས་ཅིག་མཚམས་བཞག་དེ་དཔེ་ཁག་པོ་རེད་ལ། ད་ད་ལྟའི་ཆ་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་སུ་དན་གྱི་ད་རྙོག་དྲ་དེ་ཤུགས་ཆེ་རུ་མ་གཏོགས་ཆུང་རུ་ཞིག་གས་འགྲོ་གི་མི་འདུག་རེད་བ། ཨ་ནི་དེའི་རྒྱུ་མཚན་ལ་བརྟེན་རྗེས་ཨ་ནི་ད་ད་ལྟའི་ཆ་ལ་མི་ད་ལྟ་ཕལ་ཆེར་ད་ཕལ་ཆེར་800000་དེ་འདྲ་ད་སྐྱབས་བཅོལ་ལ་འགྲོ་གི་འདུག་ལབ་རེད། ད་སྐྱབས་བཅོལ་འགྲོ་ས་དེ་ཡང་ད་ད་ག་ཟེ་ཡག་པོ་དེ་འདྲ་གས་ཡོད་མ་རེད། ད་ད་དཔེར་ན་ད་ལྟ་ཨི་ཇིབ་འདྲ་བོ་དང་ད་ལྟ་ཨི་ཐོ་པི་ཡ་འདྲ་བོ་དང་ད་དེ་ཚོ་ལ་འགྲོ་བསྡད་ཀྱི་རེད། ཨ་ནི་ཁོ་རང་ཚོ་ནང་ལོགས་ག་ཚད་སྐྱོ་བ་རེད། ཀེ་ནེ་འདྲ་བོ་དེ་འདྲ་འགྲོ་བསྡད་རེད་བ། ཨ་ནི་ད་འགྲོ་ས་གི་རྒྱལ་ཁབ་ཚོ་དཔལ་འབྱོར་དང་གང་ལྟར་ཆབ་སྲིད་གང་ཅིའི་ཐད་ནས་དཔེ་སྐྱོ་བོ་དེ་འདྲ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་སུའུ་ཏན་གྱི་མི་མང་དེ་ཞེ་པོ་ཞིག་གང་ལྟར་ཁོང་ལ་མྱ་ངན་འདྲ་བོ་ཅིག་ཆགས་ཀྱི་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟའི་ཆ་ལ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ད་དེའི་ཁ་ལོ་ང་ཚོ་ཡི་དེ་འདྲའི་ཕར་ད་ཉེན་བརྡ་སོགས་ག་རེ་བཏང་ན་ད་ཨ་ནི་མཐའ་མ་དེ་ལ་གང་ལྟར་ད་ཕར་དེ་དམག་དེ་ཆེ་རུ་འགྲོ་བ་ཡིན་ན་ད་མི་མང་ད་ས་ཡ་མང་པོ་ལ་གང་ལྟར་དཀའ་ངལ་འཕྲད་དང་ས་ཡ་མང་པོ་ལ་གང་ལྟར་ད་དེ་འདྲའི་གི་ད་ཉེན་ཁ་སླེབས་ཡས་ཀྱི་དེ་འདྲའི་ད་གང་ལྟར་ཕར་ཅིག་ཉེན་ཁ་སོགས་རེད་འདུག་ད་དེ་ཆ་ལ་དེ་འདྲའི་གང་ལྟར་ད་ཉེན་བརྡ་སོགས་རེ་བཏང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟའི་ཆ་ལ་ཕར་ད་སུའུ་ཏན་ནང་ལ་འཛིང་མཁན་དེ་ད་དམག་དཔོན་གཉིས་ཙམ་མ་ཡིན་པ་ཨ་ནི་དམག་དཔོན་གཉིས་ཀ་ལ་རྒྱབ་སྐྱོར་བྱེད་མཁན་གྱི་རྒྱལ་ཁབ་མང་པོ་ཡོད་རེད་བ། ད་ང་ཚོ་ཨ་རི་རེད། ར་ཤི་ཡ་རེད། སའུ་ཏི་ཨ་རེ་བྷི་ཡ་རེད། ད་ལྟ་དུ་བེ་རེད། ད་ཨི་ཇིབ་རེད། ཁོ་ཚོ་མང་པོ་ཡོད་རེད་བ། ད་དེ་ཡང་རྡོག་རྡོག་བཤད་ན་ཁོ་གཉིས་སུ་ལ་ཐོབ་པ་ཡིན་ན་ག་ད་ཐོབ་རྒྱུ་དེ་ལ་གཞུང་ཟིན་མེད་རེད། ད་ཕར་དུས་སུ་དབང་ཆ་སླེབས་རེད་བ། ཨ་ནི་དབང་ཆ་སླེབས་པ་ནང་ལྟར་གྱི་ད་ཁོ་ལ་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་ཚོ་ལ་ཨ་ནི་སུའུ་ཏན་དུས་སུ་གོ་སྐབས་མང་རག་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཁོ་གཉིས་མཚམས་བཞག་ན་རྒྱབ་ལོགས་ལ་གང་ལྟར་དེ་ཕར་ད་ང་ཚོ་རོགས་པ་བྱེད་མཁན་ཚོ་ཡང་མཚམས་བཞག་ཡ་བསྡད་པ་ཡིན་ན་དེ་རྙོག་དྲ་ཆགས་ཡོད་ད་ལྟའི་ཆ་ལ། ད་དེ་ཡང་སྤྱིར་བཏང་ད་ལྟ་ང་ཚོ་འཛམ་གླིང་རྒྱལ་སྤྱིའི་ད་ཆབ་སྲིད་འགྲོ་སྟངས་དང་འཕོ་འགྱུར་ལྟ་བ་ཡིན་ན་ཨ་ནི་སྙིང་རྗེ་ལབ་མཁན་དེ་ད་ག་ལ་ཡ་མ་ད་རྡོག་རྡོག་བཤད་ན་མིག་བཙུམ་རྒྱུ་ལ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་ད་ལྟ་སུའུ་ཏན་གྱི་རྙོག་དྲ་དེ་ད་རུང་ཤུགས་ཆེ་རུ་མ་འདུག་དེ་འདྲའི་དཀའ་ངལ་དེ་སེལ་ཡིན་པའི་དེ་འདྲའི་རྣམ་འགྱུར་སོགས་ཅིག་གལ་ཏེ་མི་འདུག་བ། འོ་དེ་འདྲ་སོང་ཙང་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་ན་འདི་ད་ལྟ་ད་ལྟ་སུའུ་ཏན་གྱི་རྙོག་དྲ་དང་འབྲེལ་བ་གྱི་སྐོར་ལ་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ད་ལྟ་ང་ཚོ་སང་ཉིན་གནངས་ཚོ་ཡང་དེ་འདྲ་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོས་ཙང་ཚང་མས་གཟིགས་རོགས་བྱེད་ལེ། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།